ད་ལ་རུ་བཞུགས་དུས་རིག་འཛིན་ཚངས་དབྱངས་རྒྱ་མཚོ། པོ་ད་ལ་རུ་བཞུགས་དུས་རིག་འཛིན་ཚངས་དབྱངས་རྒྱ་མཚོ། ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་དུས་བབ་ཀྱི་ང་ཡི་བཙན་བྱོལ་བའི་ལེ་ཚན་འདི་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེ་དུ་སླེབས་ཏེ་ཡོད། ད་ལྟ་ང་ཡོད་ས་འདི་ཆ་མཚོན་པ་ཡིན་ན་རྒྱ་གར་བྱང་ཤར་མོན་རྟ་དབང་དུ་རྟེན་གཞི་བྱས་པའི་རྒྱལ་བ་ཚངས་དབྱངས་རྒྱ་མཚོ་གི་འཁྲུངས་གནས་ཨོ་རྒྱན་གླིང་གཞིས་ཁྱིམ་འདི་རེད། གཤམ་ལ་ཡ་ང་ཚོས་རྒྱལ་བ་ཚངས་དབྱངས་རྒྱ་མཚོ་གི་འཁྲུངས་གནས་ཨོ་རྒྱན་གླིང་གཞིས་སྒར་དེ་དང་འབྲེལ་བའི་ཐོག་ནས་རྒྱུས་ལོན་ཐུང་ཐུང་ཞིག་བྱེད་ཀྱི་ཡིན། དེའི་དགོན་པ་དེ་རྙིང་མ་ཡིན་རྒྱུ་ཅིག་ད་ཐེངས་མ་གཅིག་དེ་རྙིང་མ་ཡིན་འདྲ་འདུག་བསམ། དེ་འདྲ་ཅིག་བྱས་ན་གང་ཟེར་ན་ད་ལྟ་སྐད་ཆ་གཅིག་དེ་བཤད་ཡོང་གི་རེད། ད་ལྟ་རྒྱལ་བ་སྐུ་མདུན་དྲུག་པ་གི་ཡབ་དེ་རེད་བ། ཡབ་བླ་མ་བཀྲ་ཤིས་བསྟན་འཛིན་ཟེར་མཁན་དེ་ཁོ་རང་གི་ཡང་ལོ་རྒྱུས་ཡར་འདེད་འགྲོ་བ་ཡིན་ན། ད་དེ་གཏེར་སྟོན་པད་མ་གླིང་པའི་གི་ཡང་ཅིག་མི་སྣ་མ་ལོ་རྒྱུས་དང་ཅིག་མ་འདྲེས་ཡོང་གི་འདུག་བ། བྱས་ཙང་ཁོ་རང་ད་གཏེར་སྟོན་པད་མ་གླིང་པ་མ་དེ་འདྲའི་རྒྱུད་ཅིག་ཆགས་ཕྱིན། དེ་ནས་ཡུམ་དེ་མི་ནས་བེ་གར་ནས་བྱས་འཁྲུངས་ས་དེ་དེ་འདྲ་ཆགས་འགྲོ་གི། རྒྱལ་བ་སྐུ་ཕྲེང་དྲུག་པ་ད་དེ་འཁྲུངས་རྗེས་ད་དགོན་པ་ཡིན་ན་ད་ཁང་པ་ཡིན་ན་ད་ཨོ་རྒྱན་རྟ་དབང་ནང་ན་གནས་ཆེན་ཤོས་ད་འདི་ཆགས་ཡོད་རེད། ཨ་ནི་ཡུམ་ཚངས་པ་ལྷ་མོ་ང་ཚོ་ཀི་པི་ཟེར་མི་གི་ལུང་པ་ཞིག་ཡོད་བ། དེ་ནས་ཡང་གསང་ཡུམ་དེ་ཕེབས་རྗེས་ཨ་ནི་འདི་རྗེས་ལ་ནི་སྐུ་ཕྲེང་དྲུག་པ་འཁྲུངས་པ་རེད། ཡབ་དེ་རེད་བ། ཡབ་དེ་རེད། ཡབ་དེ་ཁོ་རང་འཁྲུངས་ས་ད་ག་རང་དེ་རེད། ད་དེ་སྐུ་ཕྲེང་དྲུག་པ་ཞབས་ཕྱི་དེ། ཨ་ནི་འདི་དགུང་ལོ་གསུམ་ཡིན་ས་རེད། དེའི་སྐབས་ལ་ཨ་ནི་བྱིས་པ་ཨ་ནི་ཁ་ཐུག་ཁུ་ཐུག་བཟོས་བྱས། ཨ་ནི་མང་པོ་ཡང་ཡང་ང་མོན་ལ་ཡ་ཕེབས་དུས་ཨ་ནི་ད་ཚང་མ་བསྟན་ནི་ཡིན་ད། འདི་ནི་ཅིག་རེད། ཨ་ནི་འདི་རྒྱལ་བ་སྐུ་ཕྲེང་14་པ་གི་ཕྱག་རེད་བ། ཞེས་ག་ས་ཕྱག་པར་འདི་རེད། འདི་སྐུ་ཕྲེང་དྲུག་པ་ཆུང་ཆུང་སྐབས་ལ་དབུ་ཅན་འདི་ང་ཚོ་མུན་པ་ཁ་ལ་ཡོད་བར་བམ་ལྗང་ཟེར། བམ་ལྗང་ཟེར་ནས་བར་མདའ་ཡོད། བར་ཁྱམས་ལ། བར་ཁྱམས། དེ་ནས་མ་གཞི་ཨ་ནི་རྩེད་མོ་རྩེ་ཡོང་དུས་ཙམ་ལ་ཨ་ནི་མ་ཅིག་ཞིག་ཟ་བྱས་ནས་ཨ་ནི་དབུ་དེ་མ་རྡོ་ལ་ཡ་དེ་དབུ་ཐེབས་པ་རེད་ཟེར། དེ་ནས་མ་ནེམ་འདུག་ཨ་ནི་མང་པོ་དེ་བསྟན་འགྲོ་བྱེད་ཡ་ཡིན་ས། ཨ་ན་དེ་ཤིང་དེ་རྒྱལ་བ་སྐུ་ཕྲེང་དྲུག་པ་དགུང་ལོ་གསུམ་ཡིན་ན་ད་བརྒྱད་ཡིན་ན་ཅིག་ལ། ཨ་ནི་དེ་ཨ་ནི་ཁོ་རང་ཕྱག་འཁར་བཙུགས་གནང་བ་རེད་ས། དེ་མ་འོངས་པ་ཨ་ནི་དེ་ཤིང་དེ་མ་ཉམས་དུ་ལ་ཨ་ནི་ང་མ་ཨ་ནི་མོན་ལ་ཡ་ཕེབས་ཡིན། དེ་ནི་སྨོན་ལམ་རྒྱབ་བྱས་ད་ག་རང་དེ་ཕེབས་རེད་བ་14་པ་དེ་དེ་ནི་གསུངས་ཤག་ཨ་ནི་དེའི་འོག་དེ་ལ་གནས་ཅིག་ཡོད་རེད། བླ་མ་མཁྱེན་ནོ་ཟེར་མདོ་གང་ལ་འདུག་ཟེར་ན་སྐུ་ཕྲེང་དྲུག་པ་གིས་འདུག་ཟེར་བྱས་ནས་བྲིས་བཞག་པ་བྲིས་བཞག་པ་ཅིག་ཕྱག་མཛུབ་ཀྱིས་བྲིས་གནང་བ་རེད་གསུངས་འདུག་བླ་མ་མཁྱེན་ནོ་ཟེར། དེ་རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་འདུག་བ། ཡུམ་གྱི་ཨ་ནི་རྡོ་ཏིང་ཀུང་དེ་འདུག་བ། དེ་འདྲེ་རྡུང་ས་རེད་བ། རྡོ་འདྲེ་རྡུང་ཙམ་པ་ལ་ཨ་ནི་སྐད་ཞིག་རྒྱག་རེད་ཟེར་བ། ཏིང་དེ་སྐད་སུ་ཕྱིན་ནས་རྒྱག་རེད། དེ་རྗེས་ལ་ཡང་སྒྲོལ་མ་21་བྱས་འདུག་ས། དེ་ནས་ཨ་ནི་ཆུ་རང་བཞིན་དེ་ནས་འབབ་འདུག་ས། དེ་ཆུ་བྱས་ན། རྒྱལ་བ་ཚངས་དབྱངས་རྒྱ་མཚོ་གི་ད་ལྟ་འཁྲུངས་སའི་གི་ཆེད་དུ་བཤད་ཚུལ་ཡང་གཉིས་འདྲ་པོ་ཅིག་ཆགས་འགྲོ་གི་འདུག་དངོས་གནས་བཤད་ན་རེད་བ། གཅིག་ཁ་ཤས་ཀྱིས་ད་དྲ་རྒྱའི་ནང་དུ་མང་ཆེ་དེ་གི་Birthplace of རྒྱལ་བ་ཚངས་དབྱངས་རྒྱ་མཚོ་ཨུར་གྱི་གླིང་ཟེར་ན་ཐོན་འགྲོ་གི་རེད། ཡིན་ནའི་ད་མ་གི་གཅིག་ཡོད་རེད། ཀུ་ཤ་ནང་ཟེར་ཡ་ཅིག་ད་བོད་པའི་ཚིག་རེད་བ། ཀུ་ཤང་ཟེར་དུས་གང་ད་ཞེ་སའི་ཕྱོགས་ལ་ཀུ་ཤང་ཟེར་ཨ་ཞང་གི་ནང་ཟེར་ཡ་ཅིག་རེད་བ། ད་Father in law། ད་བཤད་ཚུལ་གཅིག་ལ་མ་གི་འཁྲུངས་པ་རེད་ཟེར་ཡ་ཅིག་རེད་བ། ད་དེ་འདྲའི་གི་རྒྱལ་བ་ཚངས་དབྱངས་རྒྱ་མཚོ་གི་དེ་འདྲའི་གི་ད་གར་སོ་ད་ཉི་མ་ཆུང་ཆུང་སྐབས་སུ་རྩེད་མོ་རྩེ་ཡ་དང་དེ་འདྲའི་གི་ལོ་རྒྱུས་མང་པོ་ཅིག་མ་གི་བཤད་ཡོད་རེད། ང་ཚོ་ད་ལྟ་དེ་སླེབས་བསྡད་པ་དེ་འདི་རེད། སྐུ་མདུན་དྲུག་པ་གི་ཡུམ་གྱི་ནང་དེ་རེད། མདུན་འདི་གསུང་གི་འདུག་ཨ། རྒྱལ་བ་སྐུ་མདུན། ད་སྐུ་མདུན་འབྲུག་པ་གི་དེ་སང་ཉིན་དེ་ལ་ཁོང་ཚོ་དེ་སྐུ་མདུན་ངོས་འཛིན་བྱེད་དགོས་དུས་དེ་སྐུ་མགྲོན་དེ་ཚོ་ཕེབས་ཀྱི་རེད་བ། བྱས་ཙང་དེ་སང་ཉིན་ང་ཚོའི་ནང་ལ་སྐུ་མགྲོན་རྩ་ཆེན་པོ་དེ་འདྲ་སླེབས་ཡོད་རེད། སླེབས་ཀྱི་རེད་ད། བྱས་ཙང་དེ་ཏག་ཏག་བཞག་དེ་འདི་ཅི་ཨ་ཟེར་ཁོང་གིས་ད་ག་རེ་ཟེར་ཞལ་གཟིགས་མོ་ཚོ་ན་འདི་མཛུབ་གུ་གི་དེ་འདོད་པ་བཟོས་བཞག་རེད། ཏག་ཏག་ཡག་འོ་ད་འདི་རྩ་ཆེན་པོ་ཞིག་བརྩི་གི་ཡོད་རེད། ད་དེ་ཁོང་ཚོ་འདི་ནང་བཞག་བཞག་གི་འདུག་འོ་འདི་རེད། དེ་ནས་འདི་འོ་དེ་ད་ལྟ་ཁྱེད་རང་གཟིགས་པ་ཡིན་ན། མི་གི་ད་ལྟ་ཡུམ་གྱི་ཆུ་སྒང་རེད། ཆུ་སྒང་། ཚིགས་སྒང་ཟེར་གི་རེད། ད་འདི་ཁོང་ཚོའི་བཤད་ཚུལ་གཅིག་ལ་འདི་ཟེར་གི་འདུག་རྒྱལ་བ་སྐུ་མདུན་འབྲུག་པ་འཁྲུངས་པའི་དེ་ཉི་མ་ཁ་ཤས་གོང་དུ་བ་དེ་མི་གི་ཆུ་སྒང་ལ་དེ་ཡུམ་དེ་ཕེབས་འདུག་བ། ཡུམ་ཕེབས་དུས་སྒང་ལ་དེ་ནས་མ་དེ་ནས་ཆུ་མ་སླེབས་པ་བྱས་འོ་མ་སླེབས་པ་རེད་ཟེར་བཤད་ཚུལ་གཅིག་འདུག་ད་འདིར་ཆུ་ལ་འོ་མ་སླེབས་བསྡད་ཟེར་ཡ་ཟེར་རེད་ལ། ཆུ་སྒང་འདུག་བ་སྐྱོ་བ་ཆེ། ཆུ་སྒང་། ཡུམ་གྱི་དེ་ཆུ་ལེན་ག་ཡོང་དུས་སྒང་ཞོགས་ཀས་དེ་ཆུ་མ་སླེབས་འོ་མ་སླེབས་བསྡད་ས། ཚང་མ་འོ་མ་གང་བསྡད་ས། དེ་ས་འོ་མ་གང་ཟེར་མིང་དེ་འདྲ་ཞིག་བཏགས་ཀྱི་འདུག་དེ། བྱས་ཙང་སྔོན་མ་ད་དེ་རིང་སང་ད་ཁོང་ཚོས་པའིབ་འཐེན་ནང་སྐྱེལ་བཞག་འདུག་སྔོན་མ་ཡིན་ཆུ་དཀོན་པོ་ཞིག་ར། ནང་གི་ཆུ་སྒང་དེ་ཕར་ཐག་རིང་པོ་རིང་པོ་ལ་ཡོང་གི་འདུག་བྱས་ཙང་ཡིན་ནི་མ་ཆུ་ལེན་ག་ཕེབས་འདྲ་འདུག་ད་རྒྱལ་བ་ཚངས་དབྱངས་འཁྲུངས་ས་མོན་རེད་བ། ཨ་ནི་ད་ཅིག་ང་རང་ཚོ་ཡིན་ནའི་ད་ནམ་རྒྱུན་ད་འཁྲུངས་སྐར་རེད། ད་ག་ནང་བཞིན་གྱི་རེད་བ། དེ་ཤུགས་ཆེན་པོ་ང་ཚོ་ཅིག་ལས་འགུལ་སྤེལ་གྱི་ཡོད་རེད་བ། དམིགས་བསལ་ད་བོད་དང་མོན་ཡིན་པར་ཅིག་ག་ལོག་རེད་ཅིག་ཐུན་མོང་གི་ང་རང་ཚོ་ཅིག་འབྲེལ་བ་ཡོད་རེད་བ། ཨ་ནི་འདིའི་ཐོག་ལ་ཅིག་ང་རང་ཚོ་ཡིན་ན་དགའ་ཚོར་དང་བསྔགས་བརྗོད་ཞུ་གི་ཡོད། ད་ལྟ་ཅིག་ལྟ་བུ་ཡིན་ན་གོང་ས་སྐྱབས་མགོན་རིན་པོ་ཆེ་རེད་བ། འཛམ་གླིང་ཞི་བདེའི་དེད་དཔོན་གྱི་ཐུགས་རྗེ་སྐུ་དྲིན་གྱི་འོག་ལ་ང་རང་ཚོ་རྟ་དབང་ལ་མོན་ལ་ཆ་བཞག་པ་ཡིན་ན་དགེ་བཤེས་མང་པོ་ཞིག་ཐོན་ཡོད་རེད། དམིགས་བསལ་ཨ་ནི་ང་རང་ཚོ་ཅིག་སློབ་གྲྭ་ལ་མང་པོ་ཅིག་ཡོད་རེད་བ། TCV རེད། CST རེད། སམ་བྷོ་ཊ་རེད་བ། ཨ་ནི་ཆོས་དང་རིག་གཞུང་ཐོག་ལ་ཞེ་དྲག་གི་ཁོ་རང་ཚོ་ཅིག་སློབ་སྦྱོང་སྦྱང་གི་ཡོད་རེད། མ་ཚད་སྨན་རྩིས་ཁང་ལ་ཡོད་རེད་བ། ཨ་ནི་ད་ག་ནང་བཞིན་གྱི་ད་བོད་གཞུང་ཟློས་གར་བ་ལས་མོན་པ་ཟློས་གར་ཚོགས་པ་བཙུགས་བྱས་ད་ལོ་ཁ་ཤས་ཤིག་འགྲོ་གི་ཡོད་རེད་བ། གང་ཅིའི་ཐོག་ནས་ཡིན་པ་ཡིན་ནའི་ང་རང་ཚོ་བཀའ་དྲིན་རྗེས་དྲན་དངོས་གནས་དྲང་གནས་མོན་མི་མང་གི་ཚབ་ཞུས་བྱས་ཨ་ནི་བཀའ་དྲིན་བླ་མེད་དུ་ཆེ་ཞུ་ཡ་ཡིན། སྐྱབས་མགོན་རིན་པོ་ཆེ་ང་ཚོ་རྟ་དབང་ལ་ཡར་ཆིབས་བསྒྱུར་གནང་དུས་སྐབས་སུ་རེད་བ། ཅི་ས་97ལ་རེད། 2003 ག་དུས་ཕེབས་ན་སྐྱབས་མགོན་རིན་པོ་ཆེ་འདི་ལ་གསོལ་ཚིགས་ཅིག་བསྐྱལ་དགོས། ཚང་མི་རྟ་དབང་མི་མང་དང་གཞུང་ཞབས་པ་དེ་ཚོ། དེ་དུས་སྐབས་སུ་སྐྱབས་མགོན་རིན་པོ་ཆེ་ག་རེ་གསུངས་རེད། Today I am the host, you are our guest. སྐྱབས་མགོན་རིན་པོ་ཆེ་རྟག་པར་འདི་གནང་གི་རེད།